གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ཨ་ནི་ཚང་མས་ཀྱི་སེམས་སྤྲོ་བའི་ངང་ནས་ཕ། སེམས་དགའ་ལ་སྤྲོ་གནང་གི་འདུག་ལ། ད་ང་རང་ཚོ་ཆོས་ཀྱི་སློབ་ཁྲིད་བྱེད་པ་ཡིན་ཙང་ཚང་མས་འདི་གནང་རོགས་གྱིས་ཟེར་བ། ད་འདི་ནས་ཀྱི་རྩ་བའི་ཀྱི་ནམ་རྒྱུན་གྱི་སློབ་ཁྲིད་བྱེད་པའི་སྐབས་ལ་ད་ཀུན་སློང་དེ་བཅོས་ཏེ། ད་ནམ་རྒྱུན་ང་རང་ཚོ་ད་རིན་པོ་ཆེ་ནས་མི་དགེ་བཤེས་ལགས་ནས་མི་གསུང་ཆོས་མང་པོ་ཞུས་ནས་ཀུན་སློང་བཅོས་ཏེ་ཐོག་མ་གསུངས་ཚར་བ་ཟེར་བ། དེ་འདྲའི་ཡིན་པ་ཙང་ད་སངས་རྒྱས་ཆོས་ཚོགས་མ་ཐེངས་གསུམ་ང་རང་ཚང་མ་མཉམ་དུ་གསུང་དུས་སྐབས་ལ་དེ་ཀུན་སློང་བཅོས་ཡ་སྐབས་རེད་ཟེར་བ། ད་དེ་རིང་སང་ཉིན་ནས་ཀྱི་ད་ང་རང་ཚོ་གི་ཅིག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བཀའ་དྲིན་ཅན་གྱི་ད་རྩ་བའི་གི་དུས་ཆེན་མང་པོ་ཡོད་ཡིན་ནའི་ད་ཅིག་རྒྱ་ནག་ཕྱོགས་རེད། ཐེག་པ་ཆེན་པོའི་ད་རྒྱལ་ཁབ་མང་པོ་ལ་ཡོངས་སུ་གྲགས་པའི་ས་ག་ཟླ་བ་ཟེར་ཡིན་ད་སང་ཉིན་ནས་རེད་ཡོང་རོགས། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ང་ཚོ་དེ་རིང་ད་ཅིག་ཀུན་སློང་བཅོས་ཡ་དེ་རེད་བ། ཀུན་སློང་བཅོས་ཡ་དེ། ཨ་ནི་ང་རང་ཆོས་ཡིན་ན་གི་ད་ཆོས་ཟབ་མོ། དངོས་གནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་པའི་ཁ་སང་མན་ངག་བདུད་རྩིའི་སྙིང་པོ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་འདི་འདྲའི་གི་ཆོས་གདམས་ངག་ཟབ་མོ་འདི་ཨ་ནི་བློ་སྦྱོང་ང་རང་ཚོ་ད་ཉམས་ལེན་བྱེད་དཀའ་བ་ཡིན་ཙང་སྐལ་བ་བཟང་པོ་རེད་ཟེར་བ། ང་རང་ནམ་མཁའ་སངས་རྒྱས་པའི་ཆོས་བྱེད་མཁན་ཟེར་མཁན་དེ་ཅིག་ཕ་མེས་བརྒྱུད་ནས་ཨ་ནི་ཅིག་སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་ཅིག་ཁོ་རྒྱུན་འདྲ་བོ་ཆགས་ནས་ཅིག་ད་སྔགས་འདྲ་བོ་འདོན་ཨ་ནི་ཅིག་དད་པ་བྱེད་པ་ཙམ་དེ་འདྲའི་འགྲོ་འདུག་འདུག་ཨ་ཟེར་བ། ད་འདི་དངོས་གནས་བྱས་ན་ནམ་མཁའ་སངས་རྒྱས་པའི་ཆོས་བྱེད་མཁན་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཡིན་ན་མཐུན་རྐྱེན་མང་པོ་ཅིག་ཚང་དགོས་འདུག་ཨ་ཟེར་བ། རྩ་བའི་གི་ད་ང་ཚོ་ད་ལྟ་བློ་སྦྱོང་དོན་བདུན་མའི་སྐབས་ཡིན་ཙང་ཨ་ནི་བློ་སྦྱོང་དོན་བདུན་མའི་ཅིག་བརྒྱུད་པ་ཡོང་ལུགས་ཡོང་སྟངས་དེ་འདྲའི་གི་རྣམ་ཐར་བཤད་དགོས་ཡ། ད་ས་ག་ཟླ་བ་ཡིན་ད་བཅོམ་ལྡན་འདས་ཀྱིས་ས་ག་ཟླ་བའི་སྐབས་ལ་ཅིག་ག་འདྲ་ག་འདྲ་བྱུང་ཡ་འདུག་ས་ཡང་ལོ་རྒྱུས་འདི་ཚོ་དང་བླ་མའི་རྣམ་ཐར་དང་ལོ་རྒྱུས་འདི་ཚོ་བཤད་དགོས་དཔེ་གལ་ཆེན་པོ་རེད་ཟེར་བ། ད་ས་ག་ཟླ་བ་ཟེར་མཁན་དེ་རྩ་བའི་ས་ག་ཟླ་བ་ཁོ་རང་རྩ་ཆེན་མོ་གལ་ཆེན་ཨ་ཡིན་ནོ་ཟེར་བ། རྩིས་ཀྱི་བཀོད་དུས་སྐབས་ལ་རྒྱུ་སྐར་28ཀྱི་ནང་ནས་ད་ཁོ་སྐར་མ་གཅིག་གི་ད་སྐར་མ་འགྲོ་ཟེར་བ། འདི་འདྲའི་གི་ད་མིང་འགྲོ་ཡིན་ས་རེད། ཡིན་ནའི་ང་རང་ཚོ་ད་ས་ག་ཟླ་བ་འདི་ནམ་རྒྱུན་བརྩི་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་འཇིག་རྟེན་ཁམས་སུ་བྱོན་ནས་མཛད་པ་12ནང་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བའི་གི་ཚེས་པ་15ཉིན་ལ་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་དུས་ཆེན། ཨ་ནི་སྐུ་མྱ་ངན་ལས་འདས་པའི་དུས་ཆེན། ཨ་ནི་ད་འདི་གཉིས་ཐེག་པ་ཐུན་མོང་བ། ཐེག་པ་ཆེན་པོ་དང་ཨ་ནི་གཅིག་གནས་བརྟན་པ་བའི་སྡེ་པ་སྟེང་ད་གཅིག་པ་འགྲོ་མཚུངས་འདུག་བ་ཟེར་བ། ད་གཅིག་དེ་དུས་ཆེན་གསུམ་ཟེར་དུས་སྒང་ལ་ད་སྐུ་བལྟམས་པའི་མཛད་པ་དེ། ད་འདི་ལ་མཐུན་མ་མཐུན་ཞེ་དྲག་ཡོང་དགོས་རེད་ཟེར་བ། ཁ་ཤས་ཀྱིས་ཟེར་ལ་ཨ་ནི་སྐུ་བལྟམས་པའི་མཛད་པ་དེ་ཨ་ནི་ས་ག་ཟླ་བའི་དུས་ཆེན་ཁོངས་བརྩི་མཁན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ཡ་ལྷ་ཡི་བུ་ཏོག་དཀར་པོ་རྣམ་པ་ཅན་ནས་མར་འཇིག་རྟེན་ཁམས་ལ་ཡུམ་སྒྱུ་མ་ལྷ་མཛེས་ལྷུམས་སུ་ཞུགས་པའི་དུས་ཆེན་དེ་ཡང་ཅིག་ས་ག་ཟླ་བའི་དུས་ཆེན་གསུམ་གསུམ་ལ་བརྩི་མཁན་དེ་འདྲ་ཁག་གཉིས་དང་མི་མཐུན་པའི་རྣམ་འགྱུར་ཡོང་བསྡད་ཀྱི་རེད་ཟེར་བ། རྩ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཁམས་ལ་བྱོན་ནས་ཆོས་གསུང་མཛད་སྒང་ག་དུས་ཆེན་བཞི་ཅིག་རེད་ཟེར་བ། སེམས་ཅན་གྱི་གཞན་དོན་བཞི་ཅིག་མཛད་པ་མ་གཏོགས་ཅིག་འདི་སངས་རྒྱས་བཅོམ་ལྡན་འདས་སྐྱིད་པོ་རྒྱག་པ་བྱས་ནས་ངལ་བསྡད་ཡ་དང་འདི་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། སེམས་ཅན་གྱི་གཞན་དོན་ཆོས་གསུང་ཚང་མ་དུས་ཆེན་ཁྱད་པར་ཅན་རེད་ཟེར་བ། ད་ང་རང་ཚོ་ད་ལྟ་ཐེག་པ་ཆེན་པོ་གི་རྒྱ་ནག་རེད། ཨ་ནི་ད་ལྟ་ང་རང་ཚོ་བོད་འདི་འདྲའི་ཐེག་པ་ཆེན་པོའི་གི་ལུགས་ལ་ཨ་ནི་ད་ལྟ་འདི་ས་ག་ཟླ་བ་བརྩི་ཡ་དེ། ཨ་ནི་བོད་ཟླ་བཞི་པའི་གི་ཚེས་པ་1ནས་ཀྱི་ད་དེ་འདྲའི་བརྩི་ཡ་གཅིག་བྱས། ཨ་ནི་ཐེག་པ་ཐུན་མོང་གི་ད་ལྟ་ཅིག་ཤྲི་ལང་ཀར་དང་ཨ་ནི་ད་ལྟ་ཅིག་ད་མང་པོ་ཅིག་གི་ད་རྒྱལ་ཁབ་མང་པོ་ནང་པའི་རྒྱལ་ཁབ་མང་པོ་ཅིག་གི་ཡང་ཁ་སང་བུདྡྷ་ཇ་ཡན་ཏི་ཟེར་དུས་སྒང་ལ་ཕྱི་ཟླ་ལྔ་པའི་ཏ་རིག་1རེད་པས། འོ་དེ་འདྲའི་འདྲ་བོ་ཅིག་ན་མ་ཞིག་ས་ག་ཟླ་བ་བརྩི་ད་ཁག་གཉིས་ཡོང་གི་རེད། གང་ཅི་ད་ས་ག་ཟླ་བ་འདི་འདྲ་བརྩི་ན་མ་བརྩི་ནས་ཀྱི་ང་རང་ཚོ་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་དྲན་ཡ། བཀའ་དྲིན་དྲན་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ད་ང་ཚོ་ཀུན་སློང་བཅོས་ཡ། རྩ་བའི་གི་ནམ་རྒྱུན་ང་རང་ཆོས་ག་རེ་བྱེད་ན་ཡང་ཨ་ནི་ཀུན་སློང་བཅོས་དགོས་ཀྱི་རེད་ཟེར་བ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཐ་མ། འབྲས་བུ་ཡག་སྡུག་ག་རེ་བྱུང་ཡོད་མེད་དེ་ཨ་ནི་ཅིག་ཀུན་སློང་ལ་རག་ལས་ཀྱི། ཐ་ན་ང་རང་ནི་འཇིག་རྟེན་པའི་བྱ་བ་ཅིག་བྱེད་པ་ཡིན་ན་ཨ་ནི་ཅིག་ལས་ཀ་ག་རེ་བྱེད་ན་བསམ་བློ་བཏང་དགོས་འདུག་ཨ་ནི་བསམ་བློ་བཏང་གྲ་སྒྲིག་བྱེད། ཨ་ནི་གཉིས་པ་དངོས་གཞི་འཇུག་ཐ་མ་དེ་ལ་གྲུབ་འབྲས་ཡོང་གི་འདུག་དེ་ག་ནང་བཞིན་གྱི་ཨ་ནི་ཀུན་སློང་བཅོས་དེ་དཔེ་གལ་ཆེན་པོ་རེད། ནམ་རྒྱུན་ཀུན་སློང་བཅོས་ལ་རྩ་བའི་གི་ཀུན་སློང་བཅོས་ཟེར་མཁན་དེ་སྒོམ་ཆགས་ཡོད་རེད་གོ། སྒོམ། དཔྱད་སྒོམ་ཆགས་ཡོད་རེད། ད་དགོངས་པ་བཞེས་དགོས་རེད་བ། ད་ད་ལྟ་ང་ཚོ་ཀུན་སློང་བཅོས་དེ་སོ་སོ་གི་སྤྱི་གཙུག་དེ་ལ་ཨ་ནི་ཅིག་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཨ་ནི་ཅིག་དགེ་སློང་གི་ཆ་ཅན་ཅིག་དེ་འདྲས་ཅིག་དགོངས་པ་བཞེས། ཨ་ནི་དེ་གི་མཐའ་དེ་ལ་ཨ་ནི་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་པ་ཡོད་བསམ་པ་ཅིག་དགོངས་པ་བཞེས་ནས་རེད་བ། དེ་འདྲའི་གི་ཆེད། ད་དེ་ནས་ཀྱི་ད་ང་རང་ཚོའི་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་བློ་སྦྱོང་ཉམས་ལེན་ཡིན་པ་ཡིན་ཙང་། ཨ་ནི་དེ་འདྲའི་གི་གསོལ་བ་ཅིག་བཏབ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་དངོས་གནས་སྒོ་གསུམ་གུས་པའི་སྒོ་ནས་དད་པ་ཡིད་ཆེས་ཅིག་བྱས། ཨ་ནི་དེ་ལ་བརྟེན་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་རང་གཙོས་པའི་རྒྱུད་ལ་ཨ་ནི་བློ་སྦྱོང་གི་རྟོགས་པ་ཁྱད་པར་ཅན་མྱུར་དུ་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་བསམ་ནས་དེ་འདྲའི་ཅིག་ཀུན་སློང་བཅོས་བྱས། སེམས་ཅན་ཐམས་ཅད་ཟེར་དུས་སྒང་ལ་ཅིག་བསམ་བློ་ཙམ་མ་ཡིན་པ། ང་རང་ཚོ་དཔེ་ཅིག་ཁྲོམ་དེ་མི་ཚོགས་ཆེན་མོ་ཞིག་འོ་དེ་འདྲས་ཀྱི་ཡོད་རྣམ་པ་དགོངས་པ་བཞེས་དགོས་རེད་ཟེར་བ། འོ། ད་ད་ལྟ་ང་རང་ཚོ་ཅིག་ཆོས་དེ་ཨ་ནི་བློ་སྦྱོང་གི་ཉམས་ལེན་ཡིན་པ་ཡིན་ཙང་། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་དཔེ་ཅིག་གཡས་གཡོན་གཉིས་ལ་ཨ་ནི་ང་རང་ཚོ་ད་བློ་སྦྱོང་གི་སངས་རྒྱས་བཅོམ་ལྡན་འདས་འཇམ་དཔལ་དབྱངས་ནས་བརྒྱུད་པའི་ཨ་ནི་ཅིག་གསེར་གླིང་པ་དང་ད་ཁ་སང་མང་པོ་ཞིག་ཞུས་ཡིན་པ། འོ་དེ་སྒང་ག་དཔེ་བློ་སྦྱོང་གི་མན་ངག་གི་བླ་མ་གཅིག་ནས་གཅིག་ནས་བརྒྱུད་ནས་བླ་མ་ཐམས་ཅད་ཡོད་བསམ་ནས་དེ་འདྲའི་དགོངས་པ་བཞེས། ད་ནམ་རྒྱུན་ང་རང་ཚོ་ཆོས་བྱེད་པའི་སྐབས་ལ་ནི་ཞོགས་ཀས་སྔ་པོ་ལངས་ནས་ཅིག་ཕྱག་འདྲ་བོ་བཙལ། འདི་འདྲའི་ཕལ་ཆེར་གནང་དགོས་ཀྱི་རེད་བ། འདི་གནང་བའི་སྐབས་ལ་ཡང་ད་ག་ཅིག་སྟོང་པ་འདྲ་བོ་ཅིག་ལ་ཕྱག་བཙལ། འདི་ནི་རྩ་བའི་གི་ཡག་པོ་རེད་གསུང་བ། ཡིན་ནས་ཀྱང་ཨ་ནི་ཅིག་སོ་སོ་ཚོགས་ཞིང་པ་གསལ་བཏབ་ནས། ཚོགས་ཞིང་པ་གསལ་བཏབ་ནས། ད་གསང་སྔགས་སྐོར་འདི་འདྲ་ཡིན་ན་ནི་ཨ་ནི་རང་ཉིད་ང་རྒྱལ་དང་གསལ་སྣང་དོར་ན་པའི་རང་ཉིད་ལྷ་ཡི་ངོ་བོ་སྐྱེ་ཡ་དང་དེ་འདྲ་ཡོང་གི་རེད་བ། ད་སྐབས་འདིར་མདོ་ཕྱོགས་ཡིན་པ་ཡིན་ཙང་ཨ་ནི་ཅིག་བླ་མ་འདི་འདྲས་དང་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རང་གི་དྲིན་ཅན་རྩ་བའི་བླ་མ་འདི་འདྲས་གསལ་བཏབ་ནས་ཨ་ནི་འདི་ཀུན་ཏུ་ཡན་ལག་བདུན་པ་དང་ཨ་ནི་ཕྱག་མཆོད་པ་བྱེད་པ་ཡིན་ན་ཨ་ནི་བསོད་ནམས་རྒྱ་ཆེན་མོ་བསགས་ཡ་ནམ་རྒྱུན་འོ་འདི་གནང་དགོས་རེད་ཟེར་བ། ད་འདི་ནས་ཀྱི་བློ་སྦྱོང་། དང་པོ་སྔོན་འགྲོ་དང་བསླབ་པ་ཟེར་དུས་སྒང་ལ་ཨ་ནི་ཅིག་སྔོན་འགྲོའི་ཆོས་བཞི། ད་གཞི་ནས་ཀྱི་དལ་བའི་རྟེན་ལ་བཞི། དལ་བའི་རྟེན་མཆོག་རེད། ད་དལ་འབྱོར་རྙེད་དཀའ་བ་དོན་ཆེ་བ་ཁ་སང་ཞུས་ཚར་བ་ཞིག་རེད་བ། ཨ་ནི་འཆི་བ་མི་རྟག་པ་སྐོར་ཁ་ཞུས་ཚར་བ་བྱས། ད་འདི་ནས་ལས་འབྲས་དང་ཨ་ནི་འཁོར་བའི་ཉེས་དམིགས་ཟེར་བ། དང་པོ་སྔོན་འགྲོ་དག་ལ་བསླབ་པ་ཟེར་དུས་སྒང་ལ་ཨ་ནི་ཅིག་དལ་འབྱོར་དོན་ཆེ་བ་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ། ཨ་ནི་འཁོར་བའི་ཉེས་དམིགས། ཨ་ནི་འཁོར་བའི་ག་རེ་ཟེར་ལས་རྒྱུ་འབྲས། འོ་དེ་འདྲས་གསུང་ཡ་དེ་ཡང་འདིའི་སྐབས་འདིར་བློ་སྦྱོང་དོན་བདུན་མའི་སྐབས་སུ་ད་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་སུ་འདི་བཞི་དེ་སྔོན་འགྲོའི་ཆོས་ཆགས་དགོས་རེད་ཟེར་བ། སྔོན་འགྲོའི་ཆོས། སྔོན་འགྲོའི་ཆོས་ཀྱི་ཉམས་ལེན་དམིགས་ཡུལ་ག་རེ་ཟེར་ན། ཨ་ནི་ཅིག་བློ་སྦྱོང་དོན་བདུན་མ་ནས་གསུངས་པའི་བདག་གཞན་མཉམ་བརྗེ་གི་སེམས་བསྐྱེད། དེ་འདྲའི་གི་བློ་སྦྱང་བའི་ཨ་ནི་ཡན་ལག་ཏུ་གཙོ་བོ་བྱས་ནས་འདི་འདྲའི་ཞུ་དགོས་རེད་ཟེར་བ། འོ་ཟེར་གསུངས་རོགས། Okay, so བློ་སྦྱོང་སྐབས་སུ་ཨ་ནི་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་པ། སྐྱེས་ནས་ཡར་གོང་དུ་འཕེལ་བར་བྱེད་པའི་ཡན་ལག་ཏུ་ཨ་ནི་ཡན་ལག་ཏུ་འདི་འདྲའི་ཡན་ལག་ཏུ་ཨ་ནི་ཅིག་ག་ཚོད་སྔོན་འགྲོའི་ཆོས་ཤིག་གསུངས་པ་རེད་ཟེར་བ། ལམ་རིམ་སྐབས་སུ་འདི་གསུང་ཡ་དེ་ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་ཟེར་དུས་སྒང་ལ་ཨ་ནི་དལ་འབྱོར་སྐོར་གསུངས། ཨ་ནི་འདི་ནི་འཆི་བ་མི་རྟག་པ། ཨ་ནི་ལས་འབྲས་འདི་འདྲ་གསུང་ཡ་དེ་ཨ་ནི་ཅིག་ཐོག་མ་སྐྱེས་བུ་ཆུང་ངུ་གི་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་། བློ་སྦྱང་། ཨ་ནི་དེ་ནས་ཀྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་། ཨ་ནི་དེ་བློ་སྦྱང་བའི་རིམ་པས་བྱས་ནས་ཨ་ནི་ཅིག་སྐྱེས་བུ་ཆེན་མོ་ལམ་ད་ལམ་གྱི་རིམ་པ་བློ་སྦྱང་ནས་མཐར་ལམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་དམིགས་ཡུལ་དེ་འདྲ་དགོས་ཡོད་མ་རེད་ཟེར་བ། དཔེར་ན་ལམ་རིམ་སྐབས་སུ་ཨ་ནི་དལ་བའི་རྟེན་ལ་ཡིད་བཞིན་སྙིང་པོ་ལེན་པའི་སྐབས་སུ་ཨ་ནི་སྐྱེས་བུ་ཆུང་ངུ་གི་སྙིང་པོ་ལེན་པ། སྐྱེས་བུ་ཆུང་ངུ་གི་ད་ཐུན་མོང་བའི་ལམ་གྱི་ཐུན་མོང་སྙིང་པོ་ག་འདྲས་ལེན་གྱི་འདུག་ཨ་ནི་ཅིག་ངན་སོང་གི་སྡུག་བསྔལ་ལ་ཡང་སྐྲག་ནས། དམྱལ་བ་ཡི་དྭགས་དུད་འགྲོ་སྡུག་བསྔལ་ལ་སྐྲག་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ། དེ་འདྲས་ཡོང་འདུག་ཨ། སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་དམིགས་ཡུལ་དེ་ལ། ཨ་ནི་ཅིག་སྡུག་བསྔལ་མཐའ་དག་ད་ཁྱད་པར་དུ་སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་པའི་ཐབས་འདི་ཐོབ་འདོད། དེ་འདྲའི་ཅིག་སྤངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་འདོད། སྐྱེས་བུ་ཆེན་མོའི་སྐབས་སུ་ཨ་ནི་ཅིག་ཤེས་སྒྲིབ་ས་བོན་བག་ཆགས་དང་བཅས་པ་སྤངས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། དེ་འདྲའི་གི་དམིགས་ཡུལ་སོ་སོ་བཟུང་ཡ་གཅིག་ ཡང་གཅིག་ལམ་རིམ་སྐབས་སུ་སྐྱེས་བུ་གཅིག་ཁོ་ན་ཉིད། གང་ཟག་གཅིག་ཁོ་ན་ཉིད། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་། འབྲིང་གི་ལམ་གྱི་རིམ་པ་མཐར་ཨ་ནི་གཅིག་སྐྱེས་བུ་ཆེན་མོ་ལམ་ལ་ཞུགས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་འདྲ་དེ་འདྲས་ཡོང་གི་འདུག་ཟེར། ཡང་ཁྱད་པར་དེ་འདྲས་ཡོད་རེད་ཟེར་བ། ད་ལྟ་སྐབས་འདིར་དེ་འདྲའི་གི་རྩ་བའི་གི་མི་བློ་སྦྱོང་སྐབས་སུ་སྔོན་འགྲོ་བཤད་ཡ་དེ། རྩ་བའི་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་ཐོབ་ཡ་གི་དམིགས་པ་ཡིན་ན་ཡང་། ད་ལས་དང་པོ་བའི་བློ་སྦྱོང་བྱེད་པའི་སྐབས་སུ་གཙོ་བོ་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་ནས་གོང་དུ་འཕེལ་ཡ་གི་གཙོ་བོ་དམིགས་ཡུལ་གསུང་གི་འདུག་ཟེར་བ་དེ་ཁྱད་པར་དེ་ཡོད་ས་རེད་རོ། Okay, so ད་རྩ་བའི་གི་སྔོན་འགྲོ་ཆོས་བཞི་བློ་སྦྱོང་སྐབས་སུ་རེད་བ། རྩ་བའི་གི་ནམ་རྒྱུན་སྔོན་འགྲོ་ཆོས་བཞི་དེ་ད་ལྟ་འདི་རེད་འདུག་ཟེར་བ། ད་ནམ་རྒྱུན་ང་ཚོ་ཡང་ཨ་ནི་ཅིག་གསང་སྔགས་ཀྱི་མཚམས་བསྙེན་སྒྲུབ་འདི་འདྲའི་སྐབས་ལ་ཡང་བསགས་སྦྱང་བྱེད་སྔོན་འགྲོ་ཆོས་བཞི་ཟེར་གཉིས་གསུང་གི་འདུག་བ། དཔེར་ན་ཕྱག་འབུམ། ཨ་ནི་ཡིག་བརྒྱ། མཎྜལ། འོ་འདི་ཚོ་གང་ག་ཏོག་ཙམ་ཅིག་རྩ་བའི་གི་སྔོན་འགྲོའི་ཆོས་ཟེར་མིང་བཏགས་པ་མ་གཏོགས་ཅིག་ཏོག་ཙམ་ཁྱད་པར་ཡོད་རེད་ཟེར་བ། ད་ལྟ་ཅིག་མཎྜལ་དང་ཨ་ནི་ཅིག་མཎྜལ་བྱེད། ཕྱག་བྱེད། ཡིག་བརྒྱ་བྱེད། འདི་ཚོ་འདོན་ཡ་དེ་གཙོ་བོ་མི་མཚམས་བསྙེན་སྒྲུབ་དང་དེ་འདྲའི་འདི་བའི་སྐབས་ལ་སྔོན་ལ་བསགས་སྦྱང་། ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་ཡ། གཙོ་བོ་ཚོགས་བསགས་ཡ། མཚམས་དངོས་གཞི་འདི་བའི་སྐབས་ལ་ལྷ་དང་དེ་ཡི་ངོ་བོ་བྱས་ནས་མཚམས་འདི་བའི་སྐབས་ལ་དགེ་དབང་བར་ཆད་མ་ཡོང་བ་དང་། ཨ་ནི་མཚམས་རྒྱུན་སྐྱོང་ཐུབ་པ་དེ་འདྲའི་གི་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་འདྲ་བོ་ཞིག་རེད་ཟེར་བ། དཔེར་ན་ཆུ། འོ་དེ་ད་གསུངས་འདུག་ཁྱེད་རང་། ད་འདི་ཚོ་ཚང་མ་ནང་ཕན་ཚུན་ཡང་འགལ་གྱི་རེད་ཟེར་ན་འདི་འགལ་བ་ཡོད་མ་རེད། ཚང་མས་ཀྱི་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་གཅིག་པ་རེད་ཟེར་བ། ཡིན་ནའི་རྣལ་འབྱོར་པ་གི་ད་ཅིག་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ན་ད་ཅིག་བྱེད་དགོས་ཡ། འོ་དེ་འདྲའི་གི་སྐབས་ཀྱི་ད་ཅིག་རྣལ་འབྱོར་པ་སོ་སོ་གི་ད་ཅིག་ཉམས་ལེན་བྱེད་པའི་སྐབས་ལ་བླ་མའི་མན་ངག་བརྒྱུད་ནས་བྱེད་སྟངས་ཅིག་སྐོར་མ་གཏོགས་ཅིག་ད་འགལ་དགོས་ཡོད་མ་རེད། དཔེར་ན་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་སྔོན་འགྲོ་དག་ལ་བསླབ་ཟེར་དུས་སྐབས་ལ་སྔོན་འགྲོའི་ཆོས་བཞི་དེ་ལམ་རིམ་ནས་ཀྱི་ཚུར་ཁྱེར་ཡོང་ནས་ཨ་ནི་སོ་སོ་ཉམས་ལེན་བྱེད་ཡ་དེ་འདི་འདྲ་རེད་ཟེར་བ། ད་འདི་ནས་ཁ་སང་སྔོན་འགྲོ་དག་ལ་གཉིས་འགྲོ་ཟེར་བ་རེད། རྩ་བའི་གི་དལ་འབྱོར་རྙེད་དཀའ་བ། དལ་འབྱོར་ངོས་བཟུང་བ་དོན་ཆེ་བ། ད་འདི་ཁ་སང་ཞུས་ཡིན་པ། ད་འདི་གལ་ཆེ་ཤོས་ཅིག་ང་རང་ཚོ་ཅིག་རྟེན་བཟང་གི་ལུས་རྟེན་དེ་འདྲའི་ཅིག་ཐོབ་པའི་སྟེང་ནས་ཀྱི་ཨ་ནི་ཅིག་ཆོས་བྱེད་མ་ཐུབ་པ་ཡིན་ན། ཨ་ནི་དལ་བའི་རྟེན་དེ་སྐྱེ་བ་སྔ་མའི་གི་ལས་བསགས། དེ་འདྲའི་གི་ད་དགེ་བའི་ལས་བསགས་ནས་དེའི་འབྲས་བུ་དེ་ཕལ་ཆེར་གོ་མ་ཆོད་པ་ཅིག་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་རྟེན་འདི་གི་སྟེང་ནས་འཕྲོ་བརླག་མ་གཏོང་བ། རྟེན་འདི་གི་སྟེང་ནས་ཅིག་ལས་ཁ་ཚ་ཆོས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་དེ་འདྲའི་གི་རྟེན་འདི་དང་ཨ་ནི་ཅིག་ད་ཆོས་ད་ལོ་བྱེད་དགོས་མ་རེད། གཞུག་མ་བྱེད་ཆོག་གི་རེད། དེའི་གཞུག་མ་བྱེད་དགོས་བསྡད་ཡོད་རེད་ཟེར་ན། འདི་དགོངས་པ་བཞེས་རྒྱུ་མ་རེད། དེ་འདྲའི་དགོངས་པ་མ་བཞེས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འཆི་བ་མི་རྟག་པ་ཟེར་བ། ང་རང་ཚོའི་ལུས་དེ་ཨ་ནི་ཅིག་ད་འདུ་བྱེད་ཀྱི་ངོ་བོ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་གྱི་མི་རྟག་པ་ཡིན་པ་ཟེར་ན། ཨ་ནི་འཆི་བ་མི་རྟག་པ་ཟེར་མཁན་དེ་ད་འདི་འདྲའི་ཆགས་དགོས་རེད་ཟེར་བ། Okay. ད་འདི་ནས་ཀྱི་ཨ་ནི་འཆི་བ་མི་རྟག་པ་ད་ཤི་ཡ་ནི་ང་རང་ཚོ་ཅིག་གཏན་འཁེལ་བ་ཞིག་རེད། འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་60་ལྷག་ཅིག་སུ་གང་ལ་ད་ཅིག་མ་ཤི་བའི་བསྡད་ཐུབ་ཡ་གི་དབང་ཆ་ཡོད་མ་རེད་ཟེར་བ། དེ་ཡང་ཤི་བ་དེ་ཡང་ང་རང་ཚོ་འཆི་བ་དེ་ཡང་སོ་སོ་ལ་རང་དབང་ཡོད་མ་རེད་ཟེར་བ། སོ་སོ་རང་དབང་ཡོད་མ་རེད། ཁོ་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་ཉི་མ་གཅིག་ཁོ་རང་དབང་མེད་པར་འཆི་དགོས་ཡ་ཅིག་ཤར་ཡོང་འདུག་ཨ། ད་རང་དབང་ཐོབ་རྒྱུ་དེ་སུ་རེད་ཟེར་ན། ཁ་སང་འཆི་བ་མེད་པའི་བདུད་རྩི་ཟེར་མཁན་དཔེ་བཞག་སོང་ཟེར་བ། སངས་རྒྱས་ཀྱི་གོ་འཕང་། ད་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན། ཨ་ནི་དེ་འདྲའི་གི་འཆི་བ་མི་རྟག་པ་ཟེར་མཁན་དེ་ཨ་ནི་འཆི་བ་དེ་ད་ཡོང་ཡ་ཡོད་མ་རེད་ཟེར་བ། བསམ་བཞིན་དུ་དེ་འདྲའི་གི་ད་འཆི་བ་དེ་ཡོང་གི་རེད་ཟེར་ན། ཨ་ནི་ཅིག་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དེ། ད་རེད་རེད། ད་འདི་གསུངས་འདུག་རོ། ད་དེ་འདྲའི་འཆི་བ་མི་རྟག་པ་ཟེར་ལེ་འདི་ག་ཨ་ནི་ང་རང་ཚོ་ཅིག་སྐྱེ་བ་སྔ་ཕྱི་ཟེར་མཁན་ད་འདི་བར་དུ་གླེང་བ་སོང་། སྐྱེ་བ་ཕྱི་མ་དང་སྔ་མ་ཟེར་མཁན་ཅིག་ད་འཆི་སོང་ན། ཤིང་དང་འདི་ནི་སྐར་མ་ནང་བཞིན་སྐར་མ་ནི་ཆགས་ཡ་ཡོད་མ་རེད། ཁོ་ཚེ་འདི་ནས་ཤི་སོང་ན་ཤེས་པའི་རྒྱུན་དེ་མར་འགྲོ་བསྡད་དགོས་རེད་ཟེར་བ། འདས་པའི་ལས་དང་ཉོན་མོངས་ཀྱི་གཞན་དབང་བྱས་ནས་ཤེས་པའི་རྒྱུན་དེ་མར་འགྲོ་བྱས། དེ་འདྲའི་གི་ད་སྐྱེ་བ་ཅིག་གནས་ཡ། ད་སྐྱེ་བ་གནས་ཡ་དེ་ལ་ཨ་ནི་ཡང་ནི་ངན་འགྲོ་ཡང་ནི་བདེ་འགྲོ། འདི་གཉིས་གང་རུང་ལ་ད་སྐྱེ་བ་མ་རྙེད་པ་རྩ་བ་འགྲོ་ས་ཡོད་མ་རེད་ཟེར། ཨ་ནི་ལས་རྒྱུ་འབྲས་ཟེར་གྱི་རྣམ་གཞག་སླེབས་དགོས་རེད་ཟེར་བ། ད་དེ་འདྲའི་གི་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་ན་ཨ་ནི་ངན་འགྲོ་དང་ཡང་ན་བདེ་འགྲོ། ངན་འགྲོ་ལ་སྐྱེས་ན་ཨ་ནི་ངན་འགྲོ་གསུམ། བདེ་འགྲོ་ལ་སྐྱེས་ན་བདེ་འགྲོ་གསུམ། ད་ངན་འགྲོའི་སྡུག་བསྔལ་དམྱལ་བ་དང་ཡི་དྭགས་དེ་འདྲའི་གི་སྡུག་བསྔལ་མང་ཞིག་ད་འདི་ལ་འཁོར་བའི་ཉེས་དམིགས་ཟེར་ན་དེ་ནས་གཞི་ནས་འཁོར་བའི་ཉེས་དམིགས་ཀྱི་ད་དེ་སྐད་ཆ་དེ་གླེང་དགོས་རེད་ཟེར་བ། ད་དེ་ནས་ཀྱི་རྩ་བའི་གི་ང་ཚོ་སྔོན་འགྲོའི་ཆོས་བཞི་ཟེར་དུས་སྐབས་ལ་ནམ་རྒྱུན་ང་རང་ཚོ་ད་ཅི་དལ་འབྱོར་རྙེད་དཀའ་བ་ལས་འཆི་བ་མི་རྟག་པ་ལས་སླ་བོར་ཟེར་ང་ཚོ་ཁ་ནས་ལབ་བསྡད་དགོས་རེད་ཟེར་བ། དོན་ངོ་མའི་ཐོག་ནས་དངོས་གནས་ཟེར་ནས་ཚོ་སྒོམ་ནས་རྟོགས་པ་སྐྱེ་དགོས་རེད་ད། དཔེར་ན་འཆི་བ་མི་རྟག་པ་སྒོམ། འཆི་བ་མི་རྟག་པའི་གི་རྟོགས་པ་སྐྱེ་དགོས་རེད། འཆི་བ་སྒོམ་དགོས་རེད། འཆི་བ་དཔེར་ན་དགུ་ཕྲུགས། འཆི་བ་རྣམ་པ་གསུམ། འཆི་བ་དགུ་ཕྲུགས་ཚོ་མར་སྒོམ་ནས་སོ་སོ། ཨ་ནི་རྟོགས་པ་སྐྱེ། ཨ་ནི་གཞི་ནས་ཀྱི་ད་འཆི་བ་མི་རྟག་པ་ལ་མཁས་པ་ཆགས་མ་དེ་ག་ཟེར་ཅིག་འཆི་གི་རེད་ཟེར། ཨ་ནི་དལ་འབྱོར་རྙེད་དཀའ་བ་རེད་ཟེར། ད་དེ་འདྲས་ཙམ་གྱིས་ང་ཚོ་གི་ཨ་ནི་ཅིག་བློ་སྦྱོང་གི་ག་ཟེར་རེད། བློ་སྦྱོང་གི་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བ་དང་སྐྱེ་བར་བྱེད་པའི་ཡན་ལག་ཏུ་དེ་ཙམ་གྱིས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར། དངོས་གནས་བྱས་ན་སྒོམ་དགོས་རེད་ཟེར་བ། ད་ལྟ་འཆི་བ་ཟེར་མཁན་དེ་ཅིག་ནམ་རྒྱུན་ང་རང་ཚོ་གོམས་འདྲིས་དང་ཏོག་ཙམ་ཅིག་ཉམས་མྱོང་མེད་ན། ཨ་ནི་ལྕགས་སྲིན་པོ་ཞེ་དྲག་ཡོད་རེད། ཕྱིའི་རྒྱལ་ཁབ་ཁག་ལ་རྩ་བ་ཉིད་ནས་ཆོས་ཁས་མི་ལེན་འདི་རེད་རེད་འདི་ལ་ཨ་ནི་སྨན་ཁང་འདི་འདྲ་ལ་སོ་སོའི་ཕ་མ་སྤུན་ཀྱག་གྲོངས་བསྡད་དུས་སྒང་ལ་ཨ་ནི་དཔེ་སྡུག་བསྔལ་དཔེ་ཆེན་མོ། ད་བྱེད་ཐབས་ཡོད་མ་རེད་ཁོ་ལ་རོ། ང་རང་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་དེ་འཆི་བ་ལ་ཏོག་ཙམ་ཅིག་གོམས་གཤིས་ཡོད་མཁན་དེ་འདྲས་ཡོད་པ་ཡིན་ན། དེ་ད་སྨན་ཁང་ལ་མི་སོ་སོའི་སྤུན་ཀྱག་དང་དེ་འདྲས་སྡུག་པོ་གྲོངས་དུས་སྒང་ལ་ཨ་ནི་ཅིག་བླ་མ་སྒོམ་ཡ་སོ་སོ། བླ་མ་སྒོམ་ཡ། ཨ་ནི་ཅིག་སྔགས་དེ་འདྲས་བསགས་ཡ། དེ་འདྲའི་གི་ཅིག་དངོས་གནས་དྲང་གནས་འཆི་བ་ཟེར་མཁན་དེ་ཡོང་གི་རེད་ཨ། དེ་ཆོས་ནང་ལ་གསུངས་བཞག་རེད། ཁོ་ལས་འབྲས་ཀྱི་གཞན་དབང་ཅན་རེད། འཛམ་བུ་གླིང་ལ་མི་སུ་གང་ཞིག་བསྡད་ཡ་ཡོད་མ་རེད། ད་དེ་འདྲས་ཅིག་རེད་ཨ་བསམ་ནས་སོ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 ་ཅིག་བསམ་བློ་བཏང་ནས་སྡུག་བསྔལ་ཆུང་བཏང་ཡ་ཁྱད་པར་ཞེ་དྲག་ཡོང་གི་འདུག་འདི་འདྲས་གསུངས་འདུག་ཨ་ཟེར་བ། So. འཆི་བ་མ་དྲན་པ་དང་ཨ་ནི་ཅིག་ཚེ་འདི་གི་དལ་འབྱོར་རྙེད་དཀའ་བ་དེ་གལ་ཆེན་པོ་མ་བསམ་པ་དེ་ང་རང་ཚོ་པའི་ཚེ་འདི་ཅིག་ད་འདོད་ཡོན་ལ་ཆགས་པའི་རྐྱེན་གྱིས་བྱུང་བ་རེད་ཟེར་བ། འདོད་ཡོན་ད་འདོད་ཡོན་ལ་ཆགས་པའི་རྐྱེན་གྱིས་ཨ་ནི་འཆི་བ་མི་རྟག་པ་དྲན་དགོས་ཡོད་མ་རེད། ལུས་རྟེན་བཟང་པོ་འདི་ཨ་ནི་ཆོས་བྱེད་ཡ་དྲན་དགོས་ཡོད་མ་རེད། ད་འདོད་ཡོན་མང་པོ་ཞིག་གཟུགས་སྒྲ་དྲི་རོ་དེ་འདྲས་ལ་ཆགས་པའི་དབང་གིས། ད་འདི་སྒང་ལ་གནོད་མེད་དེང་དུས་ཀྱི་མོ་བེལ་སླེབས་འདུག་ཨ། ཁྱུག་ཤི་ན་ནམ་སང་མོ་བེལ་ལྟ། དེ་ཡང་མོ་བེལ་ཁ་ལ་ཡི་གེ་ཁ་ལ་ལས་ཤིག་འོ་དེ་འདྲས་ཀྱི་དུས་ཚོད་ད་མང་པོ་འཕྲོ་བརླག་བཏང་སྟེ་ཆོས་མ་འགྲུབ་རྐྱེན་འདི་ཡོང་འདུག་ཟེར་བ་འཁྲུལ་བྱ། ད་འདི་ནས་ཀྱི་གསུམ་པ་ལས་རྒྱུ་འབྲས། ད་གསུམ་པ་ལས་རྒྱུ་འབྲས་བཤད་པ་དེ་ཡང་ཤི་བའི་འོག་ཏུ་ངན་འགྲོར་མི་སྐྱེ་ནུས་ཟེར། སྐྱེ་ཡང་འགྲོ་ས་མེད་ལ་ད་འདི་རེད། དཔེར་ན་སྐྱེ་ཕྱིན་ཆད་ལ་ཨ་ནི་ཤི་དགོས་རེད། ད་ཤི་ནུས་ན་ད་ངན་འགྲོ་མ་གཏོགས་ཅིག་ངན་འགྲོ་བདེ་འགྲོ་གཉིས་གང་རུང་དུ་མ་ན་འགྲོ་ས་ཡོད་མ་རེད་ཟེར་བ། དེ་ཡང་མ་ད་དེ་ལྟར་ཞུས་ཟེར་མི་ད་འདུག་ཙམ་གོ་ཅེ་ཨ་ནི་རིན་ཆེན་ཕྲེང་བའི་སྐབས་སུ། མི་དགེ་ལས་ནི་སྡུག་བསྔལ་ཀུན། དེ་ཡིས་ངན་འགྲོར་འགྲོ་བ་ནི། དགེ་བ་ལས་ནི་བདེ་འགྲོར་སྐྱེ་བ་ཀུན་ཏུ་ཡངས་པ། ཚེ་འདི་ལ། ཚེ་འདི་ལ་དངོས་གནས་དྲང་གནས་བསོད་ནམས་རྒྱ་ཆེན་མོ་ཞིག་བསགས། དགེ་བ་རྒྱ་ཆེན་མོ་ཞིག་བསྒྲུབས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ཡིན་ན་ཡང་ཨ་ནི་ཅིག་དཔེ་སྐྱེ་བ་བཟང་པོ་ཅིག་དང་། སྐྱེ་བ་བཟང་པོ་ཅིག་ལེན་པ་མ་ཟད་ཨ་ནི་ཅིག་ཆོས་བྱེད་ས་སྐྱེ་བ། ཨ་ནི་ལོངས་སྤྱོད་དཔལ་འབྱོར་གཏམ་སྙན་གྲགས་ད་དེ་འདྲས་ཡོང་ཡག་གི་ད་སྐྱེ་གི་རེད་ཟེར་བ། ད་མི་དགེ་བའི་ལས་ཅིག་བྱས་པ་ཡིན་ན་ཨ་ནི་མི་དགེ་བའི་ལས་དེ་གི་སྟོབས་ཀྱིས་ཨ་ནི་སྐྱེ་བ་ཕྱི་མ་ཡང་ད་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཐ་ན་མི་ལུས་འདྲ་བོ་ཞིག་ཐོབ་པ་ཡིན་ན་ཡང་ཨ་ནི་ཅིག་མིའི་དབང་པོ་མ་ཚང་ཨ་ནི་ཅིག་དཀའ་ངལ་ན་དཀའ་ངལ་སྡུག་བསྔལ་གྱི་མྱང་དགོས་ཡ་འདི་འདྲས་ཅིག་སྐྱེ་གི་རེད་གསུངས་འདུག་བ། དོན་དག་འདུག་རོ་ལས་རྒྱུ། ད་ད་ལྟ་འདི་དེ་ལས་ངེས་པ། རྒྱུ་དགེ་བ་ལས་ཨ་ནི་འབྲས་བུ་བདེ་བ་འབྱུང་བ། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ་དེ་ད་ལྟ་འདི་གསུང་ཡ་དེ་རེད། ད་གཉིས་པ་ལས་ཕལ་ཆེ་བ་བསམ་པ་སོ། ད་ལས་ཕལ་ཆེ་བ་བསམ་པ་དེ་ལ་ཨ་ནི་ཕྱི་གི་དཔེར་ན་ཕྱི་དཔེར་ང་རང་ཚོ་གི་ཅིག་ཞིང་ཁ་ལ་དཔེར་ན་ས་བོན་རྐང་ཞིག་བཏབ་པ་ཡིན་ན་ཨ་ནི་ཁོ་ལ་གཞུག་མ་དཔེ་ཅིག་ལོ་མ་དང་སྡོང་པོ་དང་ཨ་ནི་འབྲས་བུ་མང་པོ་ཞིག་ཡར་འཕེལ་ཡོང་འདུག་བ། ད་ལྟ། དེ་ག་ནང་བཞིན་གྱི་ནང་གི་ལས་འབྲས་ཀྱི་ཕལ་ཆེ་བ་དེ་ཕྱིའི་རྒྱུ་འབྲས་ལས་ཕལ་ཆེ་བ་ལས་འདི་ལས་མང་ང་ཕལ་ཆེན་མོ་ཡོད་རེད་ཟེར་བ། ད་གཉིས་པ། ལས་ཕལ་ཆེ་བ་ནི་སེམས་པ་ནི་ཟེར་ཡ། རྒྱུ་དགེ་མི་དགེ་ཆུང་ཆུང་ལས་ཀྱང་འབྲས་བུ་བདེ་སྡུག་ཆེ་བར་མྱོང་བ་ཚོམས་ལས། སྡིག་པ་ཆུང་ངུས་བྱས་པས་ཀྱང་འཇིག་རྟེན་ཕ་རོལ། ད་འདི་དོན་དག་འདུག་ད་དོན་དག་འདི་རེད། ལས་ཕལ་ཆེ་བ་ཟེར་མཁན་དེ་ཅིག་ཞུས་ཡིན་པ་ཕྱི་དང་ནང་གི། དཔེར་ན་ནང་གི་ཕལ་ཆེ་བ་ཟེར་མཁན་དེ། དཔེར་ན། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། ཨ་ནི་ད་ལྟ་འདི་རེད། སངས་རྒྱས་བཅོམ་ལྡན་འདས་ད་ནཱ་རོ་པ་ཅིག་བཞུགས་པའི་སྐབས་ལ་ཨ་ནི་བུད་མེད་ཅིག་གིས་ཏིལ་ཟེར་འདུག་བ། ཏིལ་ནག་པོ་དེ་འདྲས་ཀྱི་སྦ་ར་གང་ཕུལ་ནས། ད་ཕུལ་ཡ་དེ་ལ་སངས་རྒྱས་སྦ་ར་གང་མ་ཕུལ་ཡོད་མ་རེད། དེ་འདྲས་ཀྱི་ད་བསོད་ནམས་ལས་ཆུང་ཆུང་དེ་གི་ཨ་ནི་འབྲས་བུ་དཔེ་ཆེན་མོ། ཨ་ནི་ཅིག་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པ་རེད་ཟེར་བ། ད་དེ་དག་དགེ་བའི་ལས་ཆུང་ཆུང་དེ་གི་ཨ་ནི་འབྲས་བུ་དཔེ་རང་སངས་རྒྱས་གོ་འཕང་ཐོབ་ཡ་འདི་འདྲས་དེ་ཡོང་འདུག་ཨ་ཟེར་བ། དཔེར་ན་ང་རང་ཚོ་ཅིག་སྦྱིན་པ་ཆུང་ཆུང་ཡིན་བཏང་བ་ནི་ཀུན་སློང་རྣམ་པར་དག་པའི་སྒོ་སྦྱིན་པ་ཆུང་ཆུང་བཏང་བ་ཡིན་ན་ཡང་ཨ་ནི་སྐྱེ་བ་ཕྱི་མ་བསོད་ནམས་དཔག་ཏུ་མེད་པ་བསགས་ཡ། སྐྱེ་བ་ཕྱི་མ་སྐྱེ་བ་ལེན་ན་ཡང་སོ་སོ་ཅིག་རྒྱུ་དཔལ་འབྱོར་ལ་སོགས་པ་དཀའ་ངལ་མེད་པ་ཡོང་ཡ། ད་དེ་འདྲས་ཀྱི་འདུག་ཨ། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རྒྱུ་རེད་ད་ཟེར་བ། ད་ལྟ་དེ་དགེ་བ་ཆུང་ཆུང་དེ་གི་འབྲས་བུ་ཆེན་པོ་འགྲུབ་ཡ་ཞིག་སྐོར་ད་ལྟ་འདི་རེད་ཟེར་བ། ད་སྡིག་པ། མི་དགེ་བའི་ལས། མི་དགེ་བའི་ལས་ཆུང་ཆུང་ཅིག་གིས་ཨ་ནི་གཞུག་མ་སྡུག་བསྔལ་ཆེན་མོ་མྱང་ཡ། དཔེར་ན་དགེ་སློང་ཞིག་གིས། ཨ་ནི་དགེ་སློང་ཞིག་གིས་མི་གཞན་ཞིག་ལ་ཨ་ནི་ཁྱོད་རང་གི་སྐད་དེ། ཨ་ནི་ཁྱི་སྐད་འདྲ་བོ་འདུག་དེ་འདྲས་ཀྱི་གསུངས་པའི་རྐྱེན་གྱིས་ཚིག་དེ་འདྲས་ཀྱི་རྐྱེན་པས་གཞུག་མ་དེ་འདྲའི་དགེ་སློང་དེ་ཨ་ནི་སོ་སོའི་སྐྱེ་བོ་500་དེ་འདྲས་བླང་དགོས་ཀྱི་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ཚོ་གང་ག་ལམ་རིམ་ཆེན་མོ་ལམ་རིམ་ནང་ལ་གསུངས་ཡོད་རེད་ཟེར་བ། ལོ་རྒྱུས་འདི་གང་ག་ཁྱེད་རང་ཁྱི་ག་རེ་འདྲ་བོ་རེད། ཁྱི་སྐད། ཨོ་ཁྱི་ཁྱི། ཡ་རེད་རེད། ཁྱོད་རང་སྐད་དེ་ཁྱི་ད་ད་ཅི་སེམས་ཅན་ཁ་ཤས་མིང་ལབ་རེད་དེ། ལམ་རིམ་ནང་དེ་ལམ་རིམ་ནང་ཡོད་རེད་གསུངས་ནས་རོགས་ཟེར་རོ། Yeah, yeah, yeah. So we gave an example of a very small ཆབ་ཆབ་ཆོད་ད། Yeah. Okay. Drink if Water, you're water. thirsty, if you're thirsty, please drink. བྱས་ཙང་ལས་འབྲས་ཟེར་མཁན་དེ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་སྟོང་པ་ཉིད་ལ། སྟོང་པ་ཉིད་ལས་ཕྲ་ག་ཡོད་གསུངས་འདུག་ཨ་ཟེར་བ། སྟོང་པ་ཉིད་ལས་ཕྲ་ག་ལས་འབྲས་ཀྱི་རྣམ་གཞག་འདི་ཚོ། སྟོང་པ་ཉིད་འདི་ཚོ་མི་ཉན་རང་དགྲ་བཅོམ་པ་དང་ཨ་ནི་ཅིག་ལམ་མ་ཞུགས་དང་དེ་འདྲས་ནས་རྟོགས་པ་ཡོང་འདུག་ཨ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་འདི་ཚོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་ན་མ་གཏོགས་ཅིག་ད་མཁྱེན་མ་ཐུབ་པ་འདི་འདྲ་ཡོད་རེད། དཔེར་ན་ང་རང་ཚོ་འདི་ན་ཨ་ནི་ཁོ་རང་གི་སྐྱེ་བ་སྔ་མ་ག་འདྲས་ལས་ག་འདྲས་བསགས་རེད། དེ་འདྲས་ཤེས་ཐུབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་གཞན་སུ་གང་གསུང་ཐུབ་མ་རེད་ཟེར་བ། ལས་འབྲས་ཀྱི་རྣམ་གཞག་ཕྲ་བ་དང་ཟབ་པ་དེ་འདྲ་ཡོད་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་བ། ང་རང་ཚོ་གི་སྐྱེ་བ་ལ་ཐོག་མ་མི་འདུག་ཨ་ཟེར་བ། འདི་ནས་བྱུང་བ་རེད། ཁྱོད་རང་ཤེས་པ་དེ་ན་ཁྱོད་རང་སྐྱེ་བ་སྔ་མ་ག་རེ། འདིའི་སྔ་མ་ག་རེ། འདིའི་སྔ་མ་ག་རེ་ཟེར་ན། ད་དེ་འདྲས་ཀྱི་དེ་ན། ད་ཐ་ན་ད་ལས་འབྲས་དབང་གིས་ལས་འབྲས་རྣམ་གཞག་བྱས་ན་མ་དེ་བར་མ་གཏོགས་ཅི། གཞན་ཁོ་དེ་ས་རག་གི་མི་འདུག་ཨ། ཤིང་འདྲ་བོ་མེ་ཏོག་འདྲ་བོ་ལྟ་བ་ཡིན་ན་འདི་མེ་ཏོག་དེ་ག་དུས་ཁོ་འདི་ཚེ་དཔེ་ཤེས་རགས་པ་ཤེས་ཆོག་གི་འདུག་ཨ་ཟེར་བ། ང་རང་ཚོ་དེ་ཅིག་ད་མིའི་སྤྱི་ཚོགས་ནང་ལ་བསྡད་པ་ཡིན་ཙང་ཨ་ནི་ཟ་ན་འཐུང་ན་ཉལ་ན་འགྲོ་ན་གང་ག་མིའི་སྤྱི་ཚོགས་མཐུན་པ་བྱེད་ཀྱི་འདུག་ཨ། དེ་འདྲའི་སྐབས་ལ་ཕྱག་ལས་ལས་ཀ་འགྲོ་བའི་དེ་འདྲའི་སྐབས་ལ་ཡང་ཅིག་མི་ལ་ཕར་ཁ་དེ་འདྲའི་བཏང་ཡ་སེམས་ངན་བྱེད་ཡ་དེ་འདྲའི་བྱེད་པ་ཡིན་ན་ཨ་ནི་ད་ལམ་སང་དེ་དེ་འདྲའི་ལས་དེ་སྨིན་གྱི་མ་རེད། ཡིན་ནའང་དེ་འདྲའི་ལས་དེ་བཤགས་སྡོམ་མ་བྱས་ཉལ་བ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་འདི་གི་རྣམ་སྨིན་མྱོང་དགོས་ཡ་ད་ངེས་པ་རེད། ལས་ངེས་པ་ལབ་འདུག་ཨ་ཟེར་བ། ད་གསུམ་པ། ལས་མ་བྱས་པ་དང་མི་འཕྲད་པ་བསགས་པ་ཟེར། འོ་ན་དགེ་བ་སྡིག་ཏུ་གྱུར་པའི་ལས་མ་བསགས་པ་དེའི་འབྲས་བུ་གཏན་ནས་མྱོང་མི་དགོས། ད་འདི་རེད། ཁོ་སྡིག་པ་མི་དགེ་བའི་ལས་མ་བྱས་ན། དེའི་འབྲས་བུ་སྡུག་བསྔལ་དེ་ཁོ་མྱོང་དགོས་ཡ་གང་ཡང་ཡོད་མ་རེད་ཟེར་བ། ད་དེ་ལས་མ་བྱས་པ་དང་མ་འཕྲད་པ་རེད་བ། དཔེར་ན། ལམ་རིམ་ནང་འདི་གསུངས་འདུག་ཁྱིམ་བདག་ཅིག་ཨ་ནི་ཁྱིམ་བདག་ཅིག་གིས་ཁོ་མི་དེ་ནི་སྐྱག་སྐྱག་བྱས་ནས་ཁོ་མི་ཞིག་གི་རོ་ནང་དུ་སྐྲག་ནས་བ་མེ་ལ་སྐྲག་པ་རེད། ཨ་ནི་སྐྲག་དུས་སྐབས་ལ་ཁོ་ཤི་ཡོད་མ་རེད་ཟེར་བ། ད་འདི་སྐབས་སུ་ཁོ་འདི་མེ་ལ་སྐྲག་པའི་སྐབས་ལ་ཁོ་སྔར་གྱི་ལས་མ་བྱས་པ་ཡིན་ཙང་ཁོ་མ་འཕྲད་པར་ཁོ་ཚེ་ཐར་བ་བྱུང་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་ད་དེང་སང་དུས་ཚོད་འདི་ལ་དམག་འཁྲུག་འདི་འདྲ་ཡོང་བའི་སྐབས་ལ་མི་ལྔ་དྲུག་འདི་འདྲ་ཡོད་ན་ཅིག་དངོས་གནས་བྱས་ན་ཁོ་ཚོ་སྲོག་ག་འདྲས་ཐར་ཡིན་ན་དྲན་སྲིད་ཀྱི་རེད་བ། མི་བཞི་ལྔ་ཡོད་ན་བཞི་བཞི་ནི་མི་གཅིག་མ་ཤི་བ་འདི་འདྲས་ཡོང་སྲིད་ཀྱི་འདུག་བ། ད་འདི་ཚོ་གང་ག་ལས་མ་བྱས་པ་དང་མ་འཕྲད་པ་ཁོ་ཤི་དགོས་ཡ་ལས་བསགས་ཡོད་མ་རེད་བ། ད་དེ་འདྲས་ཀྱི་ད་ཅིག་དཔེ་མཚོན་མང་པོ་རེད། ད་ཏོག་ཙམ་འགོར་ཏེ་འོ་དེ་འདི་འདྲས་རེད་བ། ད་འདི་ནས་ཀྱི་བཞི་པ་དང་ལས་ཟད་པ་ཆུད་མི་ཟ་བ། ད་དེ་འདྲས་ཀྱི་ལས་ཅིག་མི་དགེ་བ་ལས་སྡུག་ཅག་ཅིག་བསགས་པ་ཡིན་ན་ཨ་ནི་སོ་སོ་ད་བྱུང་ན་དངོས་གནས་དྲང་གནས་ཅིག་འགྱོད་བཤགས་བྱས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་སོ། དེ་འདྲའི་ལས་དེ་དཔེ་དེ་ཅིག་ང་རང་ཚོ་ལས་སླ་བོ་ཞུ་བ་ན་ཨ་ནི་ཅིག་མི་ལ་ཁོང་ཁྲོ་དཀྲུག་པ། དཔེར་ན་ལས་ཁུངས་འདི་འདྲའི་ནང་ལ་ནི་རྒྱག་རེས་བརྒྱབ་ནས་ཁོང་ཁྲོ་སྒྲུབ་པ། ད་དེ་འདྲའི་ཁོང་ཁྲོ་སྒྲུབ་པའི་རྐྱེན་གྱིས་ཕར་ཕྱོགས་ལ་ཁོང་ཁྲོ་ཟ། ཨ་ནི་སོ་སོ་ལ་ལས་སྡུག་ཅག་བསགས་ཀྱི་འདུག་ཨ། ད་དེ་འདྲའི་ལས་དེ་སོ་སོ་བཤགས་སྡོམ་བྱས་ནས་དངོས་གནས་དྲང་གནས་བཤགས་མ་བྱས་པ་ན་དེ་འདྲའི་ལས་དེ་གོང་ནས་གོང་དུ་ཡར་ཉིན་རེ་ཉིན་རེ་ཡར་འཕེལ་ནས་གཞུག་མ་སྡིག་པ་ཚབས་ཆེན་མོ་འདི་འདྲའི་ཆགས་ཡ་ཅིག་ཡོང་འདུག་ཨ་ཟེར་བ། དཔེར་ན་སྔོན་མ་སྙེམས་པ་བཟང་ལྡན་ཟེར་མཁན་ཅིག་མི་ཞིག་བྱུང་བ་རེད་གསུངས་རོ། ཨ་ནི་རྒྱལ་པོ་ཅིག་གིས་ད་མཆོད་རྟེན་རྒྱག་དགོས་རེད། མཆོད་རྟེན་རྒྱབ་དུས་སྐབས་ལ་དེ་ནི་སྙེམས་པ་བཟང་ལྡན་ཟེར་མཁན་དེ་གིས་ད་མཆོད་རྟེན་རྒྱག་ཡག་གི་ལས་མི་ལས་ཀ་ལས་མཁན་ནང་ལ་ཁོ་ལས་ཀ་ལས་དགོས་རེད། ད་མཆོད་རྟེན་འདི་ཞེ་ཆེན་མོ་ཆེ། བྱེད་དུས་སྐབས་ལ་ཁོ་སྙེམས་པ་བཟང་ལྡན་འདི་གི་སྐྱེ་བ་སྔ་མ་ཁོའི་སེམས་ནས་ག་རེ་དྲན་རེད། ད་རྒྱལ་པོ་འདི་གི་མཆོད་རྟེན་འདི་འདྲའི་ཆེན་མོ་རྒྱག་ཚར་ཡ་ནི་ཅི་ཡང་མི་འདུག་ཟེར་ཁོས་ཅིག་ད་སྐད་ཆ་དེ་འདྲས་ཅིག་ལབ་འདུག་ཨ་ཟེར་བ། ཨ་ནི་ལ་གཞུག་མ་མཆོད་རྟེན་འདི་ཚོ་མར་ཅིག་མཆོད་རྟེན་འདི་འདྲ་ཞེ་པོ་ཆེན་མོ་དེ་མར་ཚར། ཚར་ནས་ད་ཁོ་ཕྱི་ནས་ཀྱི་དད་པ་སྤྲོ་བ་སྐྱེས་ནས་སྔོན་མ་ངས་ད་རྒྱལ་པོ་འདི་མཆོད་རྟེན་འདི་ཚར་ཡ་མེད་རྒྱུ་འདི་འདྲ་ཆོ་མེད་པའི་བརྒྱབ་སོང་ལབ་པ་དེ་ཡག་པོ་རེད་མ་སོང་བསམ་ནས་ཁོས་ཀྱི་ཨ་ནི་དཔེ་བཤགས་པ་བྱས་ནས་མཆོད་རྟེན་འདི་ལ་དྲིལ་བུ་ཅིག་ཕུལ་བ་ཡིན་པ་རེད། དྲིལ་བུ་ཅིག་ད་དེ་དུས་དེ་ནས་ཁོ་སྐྱེ་བ་ཕྱི་མ་སྐྱེ་བ་ཅིག་བླངས་ནས་ད་སྙེམས་པ་བཟང་ལྡན་རེད་བ། ཨ་ནི་ཁོ་མདོག་མི་སྡུག་པ། མདོག་འདི་ཚོ་ཁོ་ཏོག་ཙམ་མདོག་ངན་འདྲ་བོ་བྱས། ཁོ་སྔོན་མ་ད་འདི་རྒྱལ་པོ་འདི་མཆོད་རྟེན་ཆེན་མོ་འདི་འདྲའི་བཞེངས་ན་ག་རེ་བྱེད་དགོས་རེད་བསམ་ནས་དེ་འདྲའི་གི་སྨྲས་པའི་རྐྱེན་གྱིས་མདོག་ངན་པ་འདྲ་བོ་བྱས། གཞུག་མ་བཤགས་པ་བྱས་ནས་མཆོད་རྟེན་ལ་དྲིལ་བུ་འཕེན་པའི་དེ་འདྲའི་ཕན་ཡོན་དེ་གིས་ཁོའི་སྐད་དེ་དཔེ་མི་སྲིད་སྙན་པོ། སྙེམས་པ་བཟང་ལྡན་ཟེར་ནས་སྐད་སྙན་པོ། འོ་དེ་འདྲས་ཅིག་ད་ལས་བྱས་པ་ཆུད་མི་ཟ་བ། འོ་དེ་འབྲས་བུ་དེ་འདྲས་ད་ཚིག་ལ་ཡ་དེ་འདྲས་ཀྱི་རེད། ད་འབྲས་བུ་གཉིས་མདོག་ངན་པ་ཅིག་དང་ཨ་ནི་ཁོ་ཅིག་སྐད་སྙན་པོ་ཡོང་དེ་འདྲས་གཉིས་ཡོང་འདུག་ལས་བྱས་པ་ཆུད་མ་ཟ་བ་ཟེར་ད་དེ་འདི་རེད་ཟེར་བ། ད་དེ་ནས་ཀྱི་མོའུ་འགལ་གྱི་བུ། རྫུ་འཕྲུལ་མཆོག་ཏུ་གྱུར་པ་རེད། ཤཱ་རིའི་བུ་མངོན་ཤེས་ལ་མཆོག་ཏུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་མཉམ་དུ་ད་མཆོག་ཟུང་གཉིས་ཟེར་མཁན་དེ་དཔེ་མི་བསམ་གྱིས་མི་ཁྱབ་པ་རེད་བ། ཡིན་ནའང་མོའུ་འགལ་གྱི་བུ་ཁ་བདེ་མ་བཟོ་བྱས། ཞལ་བདེ་མ་བཟོ་བྱས། ཨ་ནི་ཅིག་དམྱལ་བ་ལ་འགྲོ། དམྱལ་བའི་སྟོན་པ་མ་རྒན་སྐྱེས་ནས་ད་ང་ཚོ་ནམ་རྒྱུན་བདུན་ཚིགས་འདི་གསུང་དུས་སྒང་ལ་ད་ཁོང་ཚོ་བདུན་ཚིགས་ཏག་ཏག་རེད་དགོས་སོང་། ཨ་ནི་ཡ་མུ་སྟེགས་པ་ལན་སྐྱེལ་དུས་སྒང་ལ་ད་འདི་ལན་སྐྱེལ་དུས་ཨ་ནི་མུ་སྟེགས་པ་འདི་ཚོ་གིས་ང་ཚོ་སྟོན་པ་དམྱལ་བ་ལ་སྐྱེས་ཡོད་མ་རེད་བསམ་ནས་བཀྲོངས་རོགས་བྱས་རོགས། དཔེ་མོའུ་འགལ་བུ། ཨ་ནི་ཤཱ་རིའི་བུ་འདི་གིས་ད་ཁྱོད་རྫུ་འཕྲུལ་བསྟན་དགོས་རེད་ཟེར་ཕར་ཞུ་དུས་སྒང་ལ་ཨ་ནི་མོའུ་འགལ་གྱི་བུ་ང་རྫུ་འཕྲུལ་བསྟན་དགོས་རེད་དྲན་མ་སོང་ལབ་རེད། ད་འདི་རྣམ་སྨིན་ག་རེ། ཁོ། ཨ་ནི་མོའུ་འགལ་གྱི་བུ་ཆུང་ཆུང་སྒང་ལ་ཁོ་རང་གི་ཨ་མ་དེ་གིས་ལས་ཀ་ཅིག་བསྐུལ་ནས། དེ་མོའུ་འགལ་གྱི་བུ་དེ་གིས་ང་ལས་ཀ་ལས་ཀྱི་མེད། ང་རྩེད་མོ་རྩེ་གི་ཁྱོད་རང་གྱིས། ཚིག་དེ་འདྲས་ཅིག་གི་རྐྱེན་པས། ཨ་ནི་མོའུ་འགལ་གྱི་བུ་མུ་སྟེགས་པའི་ལག་པར་ཉེས་རྡུང་རག་ནས་བསད་འགྲོ་བྱེད་རོགས། ད་དེ་འདྲས་ཀྱི་ལས་བྱས་པ་ཆུད་མ་ཟ་བ་ད་དེ་འདྲས་རྐྱེན་མང་པོ་ཡོང་གི་རེད། ལས་འབྲས་རྣམ་གཞག་དེ་རེད་བ། Okay. དེ་འདྲ་ཡིན་ཙང་ལས་འབྲས་ཀྱི་རྣམ་གཞག་དེ་ད་འདི་ཅིག་ཤཱ་རིའི་བུ་དང་འདི་ཚོ་སྔོན་བྱུང་སྟོན་པའི་རྣམ་ཐར་ཕྱིས་འབྱུང་གདུལ་བྱའི་ཉམས་ལེན་ཟེར་དེ་འདྲས་ཀྱི་ཅིག་སྔོན་བྱུང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་བྱུང་བའི་རྐྱེན་བྱུང་བཞག་ཟེར་འདི་ང་རང་ཚོའི་ཐུགས་རྒྱུད་ལ་ང་རང་ཚོ་གི་ཅིག་བསམ་བློ་ལ་བཞག་ནས་ཨ་ནི་ཅིག་བློ་སྡུག་ཅག་འདི་ཚོ་ཡག་ག་བཟོ་ཡག་གི་ཨ་ནི་བསྒྱུར་བཅོས་བཏང་ཡ། དེ་འདྲའི་དེ་ན་བློ་སྦྱོང་གི་ཉམས་ལེན་ཟེར་དེ་འདྲའི་མ་གཏོགས་བློ་སྦྱོང་གི་ཉམས་ལེན་ཟེར་རྡོག་རྡོག་ཁོ་རང་ཡ་ཟེར་སྐད་ཡོད་མ་རེད་ཟེར་བ། ད་དེ་ཚོ་གང་ག་བློ་སྦྱོང་སོ་སོའི་རྒྱུད་ལ་མི་དགེ་བའི་བསམ་པ་ཅིག་སྐྱེ་ཡོང་དུས་ན་བཀག་པ་རེད་ཟེར་བ། ད་མི་ལ་སྡུག་ཅག་ལབ་ཡ་ཅིག་སེམས་ལ་དྲན་ནས་ཁ་ནས་དོན་འགྲོ་བྱུང་ལམ་སང་ཁ་ཁ་ལྕགས་གཞུ་བ་རེད། ཨོ་འདི་ལབ་རྒྱུ་མི་འདུག་ཨ། འདི་སྡིག་པ་བསགས་ཀྱི་རེད་འདི་ང་ལ། འོ་དེ་འདྲས་བྱས་ན་ད་བློ་སྦྱོང་ཉམས་ལེན་འདི་ཚོ་རེད་ཟེར་བ། ད་འདི་ནི་འདི་བྱེད་རོགས། ད་འདི་ནི་འདི་འདུག་ཨ་འདི། དེ་ལྟར་ལས་ཕལ་ཆེ་བ་ནི་མི་ཟད་པ་ཆུད་མི་ཟ་བ་རྣམས་ལེགས་པར་བསགས། ནག་པོའི་ལས་རྣམས་ཀུན་ནས་སློང་བྱེད་ཆེ་ནས་འགོག་ཅིང་། དེ་འདྲས་ཀྱི་ཅིག་ད་ནག་པོའི་ལས། ལས་མི་དགེ་བ། དེ་འདྲས་དེ་ཡང་ཨ་ནི་གཙོ་བོ་ག་རེ་ཀུན་སློང་རེད། ད་ཀུན་སློང་དེ་མར་བཀག་དགོས་རེད་ཟེར་བ། ད་ལྟ་ཁ་ལ་ཅིག་མི་གཅིག་ལ་སྡུག་ཅག་ལབ་ཡ་དང་འཁྲུག་པ་རྒྱག་ཡ་བསམ་ཡ་དང་ལམ་སང་འཁྲུག་པ་རྒྱག་ཡ་དང་ལག་པས་མར་གཞུ་གི་རེད་བ། ལག་པས་གཞུ་ཡ་དེ་སེམས་ནང་ན་ཀུན་སློང་མེད་ན་ཁོ་ལག་པས་གཞུ་གི་མ་རེད་བ། དེ་ག་ནང་བཞིན་མི་ལ་སྡུག་ཅག་ལབ་ཡ་དེ་སེམས་ནང་ན་སྔོན་ལ་མ་དྲན་ན་ཁོས་སྡུག་ཅག་ལབ་གི་མ་རེད་བ། དེ་འདྲའི་ཀུན་སློང་དེ་མར་བཀག་དགོས་རེད་ཟེར་བ། དཀར་པོའི་ལས་དགེ་བ་ལ་འབད་པར་བྱའོ། དེ་འདྲ་ཡིན་པ་ཙང་མི་དགེ་བའི་ལས་ཕྱོགས་ཐམས་ཅད་ཕར་སྐད་ཅིག་སྐར་མ་ཙམ་ཡང་སྐྱེ་མ་བཅུག་པ། དཀར་པོའི་ལས་དཀར་པོའི་དགེ་བ། ཆོས་བྱེད་ཡ་སེམས་པ་བཟང་པོ་མི་ལ་ཕན་སེམས་འདི་ཚོ་ཡ་སྐྱེ་བར་འབད་དགོས་ཀྱི་རེད་གསུངས་འདུག་ཨ་སོ། དགེ་བའི་འོ་དེ་གསུངས་འདུག་རེད་བ་གནད་འགག་ད་འདི་ནི་ཐ་མ་སྡོམ་འགྲོ་འདི་རྒྱབ་ཟེར་ཏེ། དགེ་བའི་ལས་ཀྱི་ནང་ནས་ཀྱི་བྱང་ཆུབ་ཀྱི་སེམས་སྦྱོང་བ་ནི་གཙོ་བོ་མཆོག་ཏུ་གྱུར་པ་སྙམ་ནས། སེམས་ཅན་དེ་དག་གི་སེམས་སྦྱོང་བའི་ཡན་ལག་ཏུ་འགྱུར་བ་སོ། ད་རྩ་བའི་གི་དགེ་བ་ཟེར་མཁན་དེ་མཐའ་ཡོད་མ་རེད། དགེ་བའི་ལས་རེད་བ། དེ་འདྲའི་གི་ནང་ནས་ད་གཙོ་བོ་འགྲོ་བ་འདི་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདྲའི་སྦྱོང་བའི་གཙོ་བོ་སྦྱོང་བ་མཆོག་ཏུ་སྙམ་ནས་ཨ་ནི་ད་ལྟ་ལས་རྒྱུ་འབྲས། ལས་རྒྱུ་འབྲས། ཨ་ནི་སྐྱེ་བ་སྔ་ཕྱི་འཆི་བ་མི་རྟག་པ་དལ་འབྱོར་རྙེད་དཀའ་བ་ད་ད་ལྟ་འཁོར་བའི་ཉེས་དམིགས་མ་ལེགས་ལ་འདི་འདྲས་གསུངས་པ་ཡིན་འདུག་སོ། ཡན་ལག་ཏུ་གྱུར་པ་བྱའོ། ད་རྩ་བའི་གི་ལས་ཀྱི་རྣམ་གྲངས་མང་པོ་སོ། དཔེར་ན་མཐོང་ཆོས་མྱོང་འགྱུར་ལས། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་མཁན་དང་། ཨ་ནི་སྐྱེས་ནས་མྱོང་འགྱུར་ལས། ད་ང་རང་དུ་མཐོང་ཆོས་མྱོང་འགྱུར་ལས་ཟེར་མཁན་དེ་ཨ་ནི་ཚེ་སྟོད་ལ་བསགས་ནས་ཨ་ནི་ཚེ་སྨད་ལ་ལས་སྨིན་ཡ་འདི་འདྲས། ད་ང་རང་སྤྱི་ཚོགས་ནང་མཐོང་གི་འདུག་བ། འཛམ་བུ་གླིང་གི་དཔོན་པོ་ཆེན་པོ་འདི་འདྲས་ཨ་ནི་ཁོ་ཚེ་སྟོད་ལ་དཔེ་མི་སྲིད་པའི་ཞིག་དབང་ཆ་ཆེན་པོ་བྱས་ནས་ཨ་ནི་ཅིག་ལྐོག་གསོད་པེ་ཤ་མང་པོ་ཟས། སྐྱིད་པོ་བཏང་། སོ་སོ་སྐྱིད་པོ་བཏང་བ་མ་ཟད་ཨ་ནི་ཅིག་སོ་སོ་ནང་མི་དང་ཚང་མ་དཔེ་ཅིག་མོ་ཊ་གོང་ཆེན་མོ་ཟ་ཁང་ཡག་པོ་དེ་འདྲས་མར་ཁྲིད་ནས་ད་ཁོ་ཚེ་སྟོད་ལ་སྐྱིད་པོ་བཏང་རེད་ཟེར་བ། ཚེ་སྨད་ལ་ཨ་ནི་ཁོའི་གི་ཅིག་དཔོན་པོ་གཞན་མས་ཁེལ་ཡོང་དུས་སྒང་ལ་ཨ་ནི་ཁོའི་གོ་གནས་སྒང་བ་ཕབ་བཙོན་ཁང་ལ་མི་ཚེ་བཙོན་ཁང་ལ་བསྡད་དགོས་ཡ། ད་ཡོང་འདུག་བ། ད་མཐོང་ཆོས་འདི་ཚོ་སྒང་ག་འདི་ཚོ་སྒང་ག་ང་རང་ཚོ་མཐོང་ཆོས་ལ་ཨ་ནི་མཐོང་ཆོས་མྱོང་འགྱུར་ལས་ཟེར་མཁན་ད་དེ་འདྲས་རེད་བ། དེ་ག་ནང་བཞིན་གྱི་ཚེ་སྟོད་ལ་དངོས་གནས་དྲང་གནས་ཅིག་ཚོང་པ་ཡིན་ན་ཚོང་ལམ་འགྲོ་ཡག་པོ། ཨ་ནི་དཔལ་འབྱོར་ཆེན་པོ། ཚེ་སྨད་ལ་ཚོང་སྒང་ག་ཉམས་ནས་ཨ་ནི་སྤྲང་པོ་ཞིག་སློང་མོ་རྒྱག་དགོས་ཡ། དེ་འདྲས་ཀྱི་མཐོང་ཆོས་ཡོང་འདུག་ད་འདི་ཚོ་སྒང་ག་རྩ་བའི་གི་མི་ད་རྐྱེན་ཡོད་སྲིད་རེད། ཕྱིའི་རྐྱེན་རེད། རྩ་བའི་གི་མི་ད་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་དེ་འདྲས་རེད་ཟེར་བ། ད་འདི་ཚོ་ག་དཔེ་མཚོན་ཙམ་རེད་ཟེར་བ། ང་རང་ཚོ་ད་དེ་འདྲས་ཀྱི་ག་ཚོད་ག་ཚོད་ཡོད། ད་ང་རང་ཚོ་ལ་ཅིག་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་སྔ་དྲོ་སེམས་པ་སྐྱིད་པ། ཡང་ཕྱི་དྲོའི་སྐབས་དེ་སེམས་འཁྲུགས་བསྡད་ཡ། དེ་རིང་ཉི་མ་ཉིན་ག་དངོས་གནས་དེ་ནས་ལྷོད་ཤིག་སྐྱིད་པོ་བྱུང་ཡོད་ན་ཡང་སང་ཉིན་ཅིག་སེམས་མ་སྐྱིད་པ། ཨ་ནི་ཅིག་དངངས་སྐྲག་ད་དེ་འདྲས་མང་པོ་ཅིག་ཡོང་འདུག་འདུག་ད་དེ་ཚོ་ག་རྩ་བའི་གི་མི་ད་བལྟས་ཏེ་རྐྱེན་ཡིན་གྱི་རེད། རྐྱེན་བ་ཕྱིའི་རྐྱེན་ཕྱི་ནང་རྐྱེན་ར་ཡིན་ནའི་ད་གཙོ་བོ་མི་ལས་འབྲས་དང་འབྲེལ་བ་ཡོད་དེ་རེད་ཟེར་རོ། ད་དེ་འདྲས་ཡོང་ཡིན་ཙང་ཨ་ནི་ལས་འབྲས་ཀྱི་རྣམ་གཞག་ལ་བསམ་བློ་ཡག་པོ་ཅིག་བཏང་ཡ། ལས་འབྲས་ལ་ཨ་ནི་ཡིད་ཆེས་བྱེད་ཡ། དེ་དཔེ་གལ་ཆེན་པོ་རེད་ཟེར་བ། ལས་འབྲས་ལ་དད་པ་ཡིད་ཆེས་བྱེད་ཡ། ཨ་ནི་ལས་འབྲས་ཀྱི་རྣམ་གཞག་ཡག་པོ་ཞིག་མ་སོང་བ་ཡིན་ན། གྱོང་སུ་རག་གི་གྱོང་སོ་སོ་རག་གི་རེད་ཟེར་བ། དཔེར་ན་མི་ལ་སྐྱག་ཐལ་བརྒྱབ། འཁྲུག་པ་བརྒྱབ། སྡུག་ཅག་ལབ། ཕར་ཕྱོགས་མི་ལ་དེ་ཏོག་ཙམ་གནོད་སྲིད་རེད། མཐར་གཏུགས་ན་ཨ་ནི་སོ་སོ་གནོད་ཡ། སོ་སོ་སྡུག་བསྔལ་མྱོང་དགོས་ཡ། ད་དེ་འདྲའི་མང་པོ་ཅིག་གནས་ཚུལ་ཡོང་བསྡད་ཀྱི་རེད་ཟེར་བ། ད་ལས་འབྲས་སྐོར་ལ་དཔེ་མི་སྲིད་པའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱས་པོ་གསུངས་ཡོད་རེད། ཡིན་ནའི་གི་ད་ད་ལྟ་མདོར་བསྡུས་དེ་ཚོ་དཔེ་མཚོན་ཞུས་པ་ཡིན་ཟེར་བ། རྩ་བའི་གི་ལས་འབྲས་སྲུང་དགོས་ཡ་དེ་ང་རང་ཚོ་ལུས་རྟེན་འདིའི་སྟེང་ནས་སྲུང་དགོས་རེད་ཟེར་བ། མི་ལུས་རིན་པོ་ཆེ་འདིའི་སྟེང་ནས་དགེ་བའི་བྱ་བ་སྒྲུབ། ཨ་ནི་སྡིག་པ་མི་དགེ་བ་ཕར་སྤང་ཡ། ཉིན་རེ་ཉིན་རེ་ཡང་ཅིག་སྡིག་པ་མ་སྐྱེ་བའི་ཐར་ལམ། དགེ་བ་ག་ཚོད་ཡིན་ནའི་སོ་སོའི་རྒྱུད་ལ་སྐྱེ་ཡ་ཐར་ལམ་དེ་ཨ་ནི་སོ་སོ་ལག་པ་ཡོད་རེད་བ་ཟེར། དེ་མི་གཞན་མེད་ལ་སོ་སོ་ལག་པ་ཡོད་རེད་བ་ཟེར་བ། ཨ་ནི་ལས་འབྲས་དེ་ཡང་ལས་འབྲས་སྒོམ་དགོས་རེད་ཟེར་བ། ལས་འབྲས་མ་སྒོམ་ན། ཨ་ནི་ལས་འབྲས་རྣམ་གཞག་དེ་ཡག་པོ་ཞིག་སོ་སོ་བློ་ལ་ཆགས་སྐྱེ་གི་མ་རེད། སྒོམ་སོང་ན་ཨ་ནི་ཐ་མ་འགྲོ་བ་འདུག་ལས་འབྲས་ཀྱི་ཅིག་རྟོགས་པ་སྐྱེས། ལས་རྒྱུ་འབྲས་ཀྱི་རྣམ་གཞག་རྟོགས་པ་སྐྱེས། ད་དེ་འདྲའི་སྒང་ན་ལས་འབྲས་དངོས་གནས་དྲང་གནས་ལས་འབྲས་ལ་མཁས་པ་ཆགས་པ་རེད། དགེ་བཤེས་གླང་རི་དམ་པས་ཁོང་དཔེ་མི་སྲིད་པའི་ད་ཅིག་ལས་འབྲས་ལ་མཁས་པ་ཞེ་པོ་རེད་འདུག་ཁོའི་ཉེས་དམིགས། ཁོང་ག་དུས་ཡིན་ནའི་གི་གདོང་པ་ནག་པོ་འདྲ་བོ་བསྟན་ནས་མ་ཚད་རྩ་བ་ཉིད་ནས་མི་ཚེ་འདི་ལ་གད་མོ་ཐེངས་གསུམ་མ་གཏོགས་ཤོར་མ་མྱོང་། དེ་འདྲའི་ལོ་རྒྱུས་གསུང་ཡ་འདུག་ཨ། དགེ་བཤེས་གླང་རི་དམ་པའི་རེད་བ། ཨ་ནི་མིང་ཁོ་རང་ལ་གླང་རི་ངོ་ནག་པ། དཔེ་ངོ་ནག་པོ་བྱས་ནས་གདོང་པ། ཨ་ནི་དགེ་བཤེས་ལགས་ག་དུས་ཡིན་ནའི་གདོང་པ་ནག་པོ་བསྟན་ནས་ག་རེ་བྱས་ཟེར་ན། གདོང་པ་ནག་པོ་བསྟན་ན་མ་གཏོགས་གད་མོ་ཤོར་ཡ་མི་འདུག་ཨ། འཁོར་བའི་སྡུག་བསྔལ་མ་སེམས་ཅན་གྱི་སྡུག་བསྔལ་མཐོང་ཡོང་དུས་སྒང་ལ། འོ་དེ་འདྲས་ཀྱི་ལོ་རྒྱུས་འདུག་ཨ་ཟེར་བ། ཨ་ལས་འདི་དེ་མི་འདུག་དགེ་བཤེས་འདི་ཤ། དགེ་བཤེས་གླང་རི། དགེ་བཤེས་འདི། དགེ་བཤེས་གླང་རི་དམ་པ་དེ་འཁོར་བའི་ཉེས་དམིགས་ལ་མཁས་པ། འཁོར་བའི་ཉེས་དམིགས་རེད་བ། འཁོར་བའི་བླང་དོར་ལ། འཁོར་བའི་ཉེས་དམིགས་ལ་མཁས་པ་རེད་ཤག་དགེ་བཤེས་གླང་རི་དམ་པ་དེ། ད་དེ་ལོ་རྒྱུས་དེ་སང་ཉིན་ཞུ་དགོས་ན་སེམས་པ་བརྗེད་རོགས་སྙན་པོ་རེད་དེ། ཁོང་མི་ཚེ་དེ་ལ་རྒན་མོ་གསུམ་ཤོར་རེད། ད་རྒན་མོ་གསུམ་ཤོར་ཡ་ད་ལྷག་སོང་རོགས་ད་ཁོང་ཚོ་དགེ་བཤེས་གླང་རི་ཐང་པས། ཨོ་ཡ། ད་ང་རང་ཚོ་ས་ག་ཟླ་བའི་རིང་དེ་ལ་རྩ་བའི་གི་ས་ག་ཟླ་བ་ཟེར་མཁན་དེ་ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ད་མི་མཛད་པ་དང་བསྟུན་པའི་གལ་ཆེན་པོ་ཞིག་བརྩི་དགོས་རེད་སོ། དགེ་བ་འབུམ་འགྱུར་ཟེར་ནམ་རྒྱུན་འདི་འདྲའི་གསུང་ཡ་འདུག་ཨ། ཡིན་ནའི་ས་ག་ཟླ་བའི་རིང་དེ་ལ་ཚང་མས་ཀྱི་ད་ཅིག་བློ་སྦྱོང་གི་ཉམས་ལེན་དགེ་བ་གང་སྒྲུབ་སྒྲུབ། འདི་འདྲའི་གནང་ཡ་དེ་དཔེ་གལ་ཆེན་པོ་རེད་སོ། ཨ་ནི་ཅིག་ད་ལོ་གཅིག་ལ་ཐེངས་གཅིག་མ་གཏོགས་ས་ག་ཟླ་བའི་ང་ལ་དུས་ཆེན་སྲུང་བརྩི་ཞུ་དགོས་མ་རེད་བ། ད་ང་རང་ཚོ་ད་རྒྱ་ནག་ཆོས་ནི་རྒྱ་ནག་གི་ད་དེ་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་བྱེད་ཡོང་ཙང་ས་ག་ཟླ་བ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་བ་ཟེར་བ། དེ་འདྲའི་ཡིན་ཨ་ནི་དགེ་སྦྱོར་གང་མང་མང་ལ་བརྩོན་རོགས་གནང་། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲངས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།